རིགས་ལམ་དེ་གི་གཅིག་གི་ཟབ་མོ་ཟིག་སྟེང་ནས་འདི་རིགས་དཔེ་ཟིག་སྦྱར་ན། བོད་ཀྱི་ལོ་རྒྱུས་ཀྱི་ཐོག་འདི་རིགས་དུས་ཚིགས་ཀྱི་བློ་ཕམ་ཆེན་པོ་ཟིག་ཧ་ལས་པ་ཟིག་གི་ད་གཉིས་ཡོད་གི། ངས་བལྟས་ན་སྤྱིར་བཏང་མཐའ་ཡས་པ་ཡིན་གྱི་རེད་ར། གཅིག་གང་རེད་ཟེར་ན་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་ཐུ་བྷོད་བཙན་རྒྱལ། བོད་ཀྱི་བཙན་པོའི་དུས་རབས་ཀྱི་དཔལ་ཡོན་ཆག་འཇིག་ག་བུད་སོང་ནོ་དེ་བློ་ཕམ་ཆེ་ཤོས་གཅིག་རེད་ད། བློ་ཕམ་ཆེ་ཤོས་གཅིག་རེད། གང་རེད་ཟེར་ན་སྐབས་དེ་དུས་ཨེ་ཤ་ཡའི་ས་ཆ་འདི་ནས་རྒྱ་ནག་གི་ཐང་རྒྱལ་ཁབ། ནུབ་ཕྱོགས་ཀྱི་སྟག་གཟིག་དེ་བཞིན་དུ་རྒྱ་གར་གྱི་ཀུ་པ་ཏའི་རྒྱལ་རྒྱུད་ལ་སོགས་པ་འདི་མོ་གི་སྟོབས་ལྡན་གྱི་རྒྱལ་ཁབ་ཏག་ཏག་གི་དཀྱིལ་ན། བོད་ཀྱི་ཐུ་བྷོད་བཙན་རྒྱལ་ཟེར་ན་ལོ་རྒྱུས་ཀྱི་ཐོག་ཟིན་ཐོ་ཁོ་ཚོ་དང་དོ་མཉམ་པ་ཟིག་ཡོད་ནི་རེད། དེ་གི་གཅིག་གིས་རང་རང་བཟོ་ཡི་སྒྲིག་ནི་མ་རེད། དངོས་གནས་དྲང་གནས་ཀྱི་རྒྱལ་ཁབ་དེ་དང་ཕྲག་པ་མཉམ་པོ་ཡིན་འདུག་ཐུབ་མཁན་གྱི་སྟོབས་ལྡན་གྱི་རྒྱལ་ཁབ་ཟིག་ཡོད་ནི་རེད། དེ་ཆག་འཇིག་ག་བུད་སོང་ནི་རེད་ར། དེ་ང་གཅིག་གི་བོད་ཀྱི་ལོ་རྒྱུས་ཀྱི་སྟེང་གི་བློ་ཕམ་ཆེ་ཤོས་གཅིག་རེད། དེ་ནས་མར་ར་དེ་ཁྱེར་འོང་དུས་ད་བློ་ཕམ་ཆེ་ཤོས་གཅིག་གང་ན་ཡོད་གི་ཟེར་ན། རྒྱལ་མཆོག་སྐུ་ཕྲེང་13པའི་སྐབས་རེད། གོང་ས་སྐུ་ཕྲེང་13པའི་སྐབས། གོང་ས་སྐུ་ཕྲེང་13པའི་ཡར་ནང་མཚོན་ན་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་བ་ཟིག་ཚན་རིག་ལག་རྩལ་ལ་སོགས་པ་ཆེས་ཆེར་དར་ཡོད་པ་མ་རེད་ད། ལྷག་པར་དུ་ཨེ་ཤ་ཡའི་ས་ཆ་ན། གོང་ས་སྐུ་ཕྲེང་13པའི་སྐབས་ཟེར་ན་འདྲ་གི་དུས་རབས་20པའི་ད་འགོ་སྟོད་དུ་ཡར་མར། ད་དུས་རབས་20པའི་འགོ་སྟོད་དུ་ཡར་མར་ནས་འདི་གི་ཤར་ཕྱོགས་ཀྱི་ཁྱིམ་མཚེས་ཆ་གི་ནང་འགྱུར་བ་ཟིག་བློ་ཡུལ་ལས་འདས་པ་ཟིག་ཐོན་ཁྱེར་འོང་ནི་རེད། རྒྱ་ནག་ལྟ་བུ་ཟིག་ཡིན་ན། 1910 ཙིག་གི་ལོ་སུན་ཙུང་སན་གི་སྣེ་ཁྲིད་ཡེ་ཁྱེར་འོང་ནི་ད། རྒྱ་ནག་གི་ལོ་ངོ་2000ལྷག་གི་གོང་མའི་ལམ་ལུགས་འགྱུར་བ་གཏང་རྒྱུ་ལ་སོགས་པ་གང་ལྟར་རྒྱ་ནག་གི་འགྱུར་བ་ཚ་ཚ་འུར་འུར་སོང་ཡོང་ནི་རེད། དེ་བཞིན་དུ་དུས་རབས་20པ་གི་ནང་རྒྱ་གར་གི་སྟེང་ཡང་འགྱུར་བ་ད་གཞན་གི་སུ་ར་དབང་བསྒྱུར་རེད། དབང་བསྒྱུར་ཧ་ར་མཐར་སྤྲོད་འགྱུར་བ་འདྲ་མི་འདྲ་སོང་ནི་རེད། འདིའི་ཁྱིམ་མཚེས་ཐམས་ཅད་ཀྱི་ནང་འགྱུར་བ་སོང་གོ་ནི་སྐབས་བོད་ཀྱི་ལུང་བ་འདིའི་ནང་ན་ཡང་འགྱུར་བ་ཟིག་འགྱོ་རྒྱུའི་མེ་སྟག་ཐོན་འཇགས་ནི་རེད། འགྱུར་བ་ཟིག་འགྱོ་ལ་འགྱོ་ལ་ཡིན་ནི་མེ་སྟག་ཆུང་ཆུང་ཐོན་འཇགས་ནི། ད་ཆི་ཟིག་ཐོན་ཁྱེར་འོང་ནི་རེད་ཟེར་ན། གོང་ས་སྐུ་ཕྲེང་13པ་དངོས་གནས་དྲང་གནས་ཀྱི་གཞན་དྲིང་མི་འཇོག་གི་མཁས་པ་ཆེན་པོ་དང་ཧ་ལས་པའི་གཟིགས་རྒྱང་རིང་བ་གི་སྐྱེས་བུ་ཆེན་པོ་ཟིག་རེད། ཁོང་གི་སྐུ་ཚེ་གི་མྱོང་བ་ལྟ་བུ་ཟིག་ན་དམིགས་བསལ་བ་ཟིག་རེད། དགུང་ལོ་ཆུང་ཆུང་ཡིན་དུས་ནས་དབྱིན་ཇི་གི་བཙན་འཛུལ་རེད། དེའི་དཀའ་ངལ་རེ་འཕྲད། ད་དེ་ནས་རྒྱ་ནག་གི་མར་ར་བསྐྱར་ན་ཆི་མི་ཟིག་ན་བསམ་མོ་དེ་སོང་གཅིག་དེ་དེ་འཕྲོ་ཨུ་རུ་སུ་ཧ་ར་བསྐྱར། ད་དེ་ལ་སོགས་ཧར་ཚུར་ཆ་ག་འདི་དེ་རྒྱ་གར་བཙན་བྱོལ་ར་ཕེབས་པ་ལ་སོགས་འདི་གི་སྐུ་ཚེ་མྱོང་བ་མང་ཟིག་གི་ནང་ཐོན་ཁྱེར་འོང་དུས་ད་ཐུགས་ཀ་ཆི་ཟིག་དགོངས་ནི་རེད་ཟེར་ན། དེང་རབས་ཀྱི་འགྲོ་ལུགས་དང་མཐུན་པ་བོད་ཀྱི་སྤྱི་ཚོགས་འདི་འགྱུར་བ་ཟིག་མ་བཏང་ན། ནམ་ཞིག་བོད་ཀྱི་ཆབ་དཔལ་རིག་གསུམ་ཆོས་ལུགས་སྐད་ཡིག་ཐམས་ཅད་པོ་ཉམས་ཆག་ག་བུད་འགྱོ་རྒྱུ་རེད་བསམ་རྒྱུ་གི་ཐུགས་ཚོར་ཤུགས་ཆེན་པོ་ཡོང་མཁན་གི་དེ་མོ་གི་དབུ་ཁྲིད་ཟིག་རེད། དེའི་གི་རྐྱེན་གིས་ད་ཁོང་རིགས་གི་དེའི་གི་ཐུགས་ཚོར་དེ་དང་འབྲེལ་ནས་གི་ལས་ཀ་སྣ་ཁ་ཆ་ཙིག་ལས་ནི་རེད། དེའི་ནང་གི་ལས་ཀ་ཆ་ཤས་གཅིག་གང་རེད་ཟེར་ན། ལུང་ཤར་བ་ཟེར་གི་འདུག་རྒྱུ་གི་བློན་པོ་ཟིག་མགོ་རྫས་མངགས། དེའི་འོག་ག་བོད་གི་སྐུ་དྲག་འབྲིང་གྲས་གི་ནང་གི་ཞ་ཡི་བཞི་དབྱིན་ཇི་གི་ས་ཆ་སློབ་གྲྭ་མངགས་ནི་རེད། འདི་བོད་གི་ལོ་རྒྱུས་གི་སྟེང་གི་ནུབ་ཕྱོགས་ག་ཕྱི་འགྲིམ་སློབ་མ་མངགས་ནོ་ཐེངས་དང་པོ་རེད། དེའི་ཞ་ཡི་བཞི་བོ་ནུབ་ཕྱོགས་ནས་སློབ་སྦྱོང་ཡིན་ནི་ནང་ནས་གཅིག་ད་ཚེ་ཡུན་རིང་མ་བརྟན་ཟིག་མ་གཏོགས། ད་བོད་གི་ས་ཆ་ན་གློག་གསར་དུ་གསར་གཏོད་ཡ་ལ་སོགས་པ་ཕྱི་རྒྱལ་ཅན་གི་མཛངས་པའི་ལས་ཀ་མང་ང་ལས་ནི་རེད། ད་ཆ་ཤས་གཅིག་རེད། དེའི་མི་ཚད་ལུང་ཤར་བ་དབྱིན་ཇི་ཡ་སོང་ནི་ད་དབྱིན་ཇི་གི་སྤྱི་ཚོགས་གནས་བབ་ཞིབ་འཇུག་གི་ཁྱེར་འོང་དུས། ལུང་བ་འདི་འདི་རིགས་ཡར་རྒྱས་འགྱོ་གོ་ནོ་ད་དར་གི་ད་འགྱོ་གོ་ནོ་གནས་ཚུལ་ར་ཞིབ་འཇུག་གི་ཁྱེར་འོང་དུས། ད་སྡོམ་ཚིག་ཆི་ཟིག་རྙེད་ཁྱེར་འོང་ནི་རེད་ཟེར་ན། ང་ཚོ་བོད་གི་སྤྱི་ཚོགས་དང་འགྲོ་ལུགས་ག་ཡང་ཁ་ཚ་དགོས་གཏུག་གི་འགྱུར་བ་ཟིག་མ་བཏང་ཐབས་མེད་རེད། དེ་འགྱུར་བ་ཟིག་གཏང་དགོས་པ་མ་ཟད། དབྱིན་ཇི་གི་འགྲོ་ལུགས་དང་མཐུན་པར་འགྱུར་བ་སོང་ན། ཏན་ཏན་བོད་ད་ཕན་པ་ཟིག་ཡོད་གི་བསམ་ནོ་ཕྱིར་ར་ཐོན་ཁྱེར་འོང་ནི། ཁུར་གི་ཚོགས་པ་ཟིག་བཙུགས། ཚོགས་པ་ཟིག་བཙུགས་ནི་མི་ཚད། ཡི་གེ་ཟིག་བྲིས་ནི་ཚོགས་པ་དེ་རབ་འབྲིང་སྲིད་གཞུང་ང་སྙན་ཞུ་ཟིག་འབུལ་རྒྱུ་ལ་སོགས་པ། ད་དེ་མོ་ལས་ཀ་མང་ཟིག་ལས་ནི་རེད། རེད་དེ་ལས་ཀ་དེ་གི་ལས་བཞིན་པའི་སྒང་ང་། ད་ལུང་ཤར་བ་མ་རེད་གོ། དེའི་སྔོན་ན། འོ་ད་ལུང་ཤར་བ་ལུང་ཤར་ད་ལུང་ཤར་ཟེར་རྒྱུ་གི་འདི་མོ་གི་མི་སྣ་དམིགས་བསལ་བ་ཟིག་ཡོང་ཟིག་ད་ལྟ་ངས་བཤད་པ་ལྟར་དུ། དེ་ནས་ཡང་ད་རྒྱུ་རྐྱེན་རྟེན་འབྲེལ་ཚོགས་སོང་ལ་ཟེར་ན། དགེ་འདུན་ཆོས་འཕེལ་ཟེར་རྒྱུ་གི་མི་སྣ་དམིགས་བསལ་བ་ཟིག་ཡང་ཐོན་ཁྱེར་འོང་ནི་རེད། ཡང་དེའི་སྐབས། ཁོ་ཡང་ཤེས་ཡོན་དང་བསམ་བློ་གི་སྟེང་ནས་དངོས་གནས་དྲང་གནས་གཞན་དང་མི་མཚུངས་པ། རིག་པའི་གཞུང་ལུགས་ཀྱི་སྟེང་ནས་ཤེས་རབ་ཅན། དེ་འཕྲོ་དུས་རབས་ཀྱི་མིག་རྒྱང་ཅན་གྱི་སྐྱེས་བུ་འདི་མོ་ཟིག་ཚོགས་ཁྱེར་འོང་དུས། འདི་ཐམས་ཅད་པོ་དེ་བོད་ཀྱི་སྤྱི་ཚོགས་འགྱུར་བ་འགྱུར་བྱེད་ཀྱི་མེ་སོན་ཆུང་ཆུང་ཏག་ཏག་རེད། འོ་ན་མྱི་རྟགས་འདི་ཐམས་ཅད་པོ་དེས་བོད་ཀྱི་སྤྱི་ཚོགས་འགྱུར་བ་གི་ཁ་ལོ་ཆེན་པོ་ཟིག་བསྒྱུར་མ་ཐུབ་པ། སླར་ཡང་ལམ་གཞན་པ་ཟིག་ག་ཆི་ཟིག་ག་བུད་སོང་ནི་རེད། དེའི་གི་འདི་ཐམས་ཅད་ཀྱི་དམིགས་འདུན་མ་འགྲུབ། གོང་ས་སྐུ་ཕྲེང་13པ་རྒྱུ་རྐྱེན་ཆི་ཟིག་གིས་ཡིན་མི་ཤེས་རྒྱུ་ཟིག་ལོ་རྒྱུས་ག་དགོངས་པ་རྫོགས་སོང་ནི་རེད། གོང་ས་སྐུ་ཕྲེང་13པའི་གི་མཛད་པ་གནང་ཕྱོགས་དེ་མང་ཆེ་བ་ཟིག་གི་ད་སྐུ་མདུན་གི་མཛད་པ་གནང་ཕྱོགས་འདི་སངས་རྒྱས་ཀྱི་བསྟན་པ་ཙིག་ཟིག་གནོད་གི་ཟེར་རྒྱུ་འདི་འདྲ་དེ་མོ་གི་མང་ང་ཟིག་གི་དེ་རིགས་སྐད་ཆ་དེ་མོ་གསུངས་ནི་རེད་ར། དེ་མི་ཚད་ལུང་ཤར་བ་ཡང་དེའི་སྐབས་ལོ་རྒྱུས་ག་བྱ་བར་ཆོད་ད་ཤོར་ནི་ལུང་ཤར་བ་བཟུང་ནི་ད་མྱིག་གཉིས་ཀ་ལངས་བཞག་ནི་རེད། དགེ་འདུན་ཆོས་འཕེལ་བཙོན་ཁང་ནང་བསྡུ་བཞག་ནི་རེད། ད་དེ་དང་དེ་ལྟ་བུ་ཟིག་ཡིན་ན་མཐར་གང་ལྟར་ལོ་རྒྱུས་དེ་གཞན་ཟིག་གི་ལམ་ཁ་བུད་སོང་ནི་རེད། དེ་བུད་སོང་དུས་ད་དེ་བཙན་པོའི་རྒྱལ་རབས་ཉམས་ཆག་སོང་མ་སོང་ཟེར་དུས་ལོ་ངོ་1000གི་གོང་རེད། ཧ་ཅང་ཐག་རིང་ཟིག་རེད། ད་ང་འདྲ་ཟིག་ན་དེ་སེམས་ཚོར་དམིགས་བསལ་བ་མི་ཡོང་གི་ད། གལ་ཏེ་ལོ་ངོ་1000གི་སྔོན་དེ་ལམ་ཡག་པ་ཟིག་ག་སོང་རུང་དེའི་ལྟག་ག་ཆི་ཟིག་ཡིན་འགྱོ་གི། ལོ་ངོ་སྟོང་ཕྲག་ཟིག་དུས་དེ་འགྱུར་བ་རབ་དང་རིམ་པ་ཟིག་རེད། གོང་ས་སྐུ་ཕྲེང་13པའི་སྐབས་ཟིག་དུས་ཧ་ཅང་གི་ཐག་ཉེ་ས་ཟིག་ནས་སྐབས་ལམ་ཡག་པ་ཟིག་ག་འགྱོ་ལ་འགྱོ་ལ་ཟིག་ལོ་རྒྱུས་ག་ང་ཆ་ག་ཉམས་རྒུད་ཀྱི་ལམ་ཟིག་ག་ཆི་ཟིག་ག་བུད་སོང་བ་ཟིག་དུས་དེ་ཧ་ཅང་གི་བློ་ཕམ་ཆེན་པོ་ཟིག་རེད། ཡིན་ནའང་དེ་འབྱུང་རྐྱེན་གྱི་རྩ་བ་ གང་ཟག་སྒེར་བ་ཟིག་གི་ཐོག་ག་གི་ཆི་གི་སྤོ་ལངས་ནི་ཁོང་ཁྲོ་ཟོས་ནི་དེ་མ་རེད། ད་ངས་བལྟས་ན་དེ་གང་རེད་ཟེར་ན་དེ་ཆི་ཟིག་གོ་ནོ་སྤྱི་ཚོགས་གི་ཁྱོན་ཡོངས་གི་སྤྱི་ཚོགས་ཧྲིལ་བོ་རྒྱ་དེའི་གི་ལམ་དེ་ལམ་ཡག་པ་ཟིག་ག་འགྱོ་ག་མི་འཇུག་མཁན་གི་གཉིས་ཡོད་ནི་རེད། གཅིག་གང་རེད་ཟེར་ན་ཁེ་ཕན་རུ་ཚོགས་རེད། ལམ་དེ་མོ་ཟིག་ག་བུད་སོང་ན་སྐབས་དེ་བོད་ཀྱི་སྲིད་ལུགས་འདི་སྐབས་དེ་དུས་ནས་གི་དམངས་གཙོ་གི་སྲིད་ལུགས་ལྟ་བུ་ཟིག་ག་བུད་སོང་ཙི་གི་གང་ཟག་སྒེར་པ་ཁ་ཤས་ཟིག་གི་ཁེ་ཕན་ལ་གནོད་གི་ཡོད་ནི་རེད། དེའི་གི་ཁེ་ཕན་གི་སྟེང་ནས་ཁེ་ཕན་གི་ཐོག་ནས་འགྱོ་ག་མི་འཇུག་ནི་གི་རིགས་གཅིག་རེད། དེའི་གི་ཁེ་ཕན་ལ་འགྱོ་ག་མི་འཇུག་ནི་གི་རིགས་དེ་ཆི་ཟིག་བེད་སྤྱོད་བཏང་རྒྱུ་རེད་ཟེར་ན་མང་ཚོགས་གི་ཀ་གེ་ཟིག་ཧ་མི་གོ་ནས་རྨོངས་པ་འདི་བེད་སྤྱོད་བཏང་ནི་རེད། དེའི་སོང་ཙི་གི་ཆེས་འཇིགས་སུ་རུང་བ་དེ་མང་ཚོགས་གི་རྨོངས་པ་དེ་གི་ནུས་པ་དེ་བསགས་ནི་རེད་ཟེར་ནི་རེད། དེའི་གཉིས་ཀ་བ་ཁོ་ཚོས་ད་རུང་འགའ་ཞིག་ཟིག་གི་བསམ་པ་རྣམ་དག་ཡིན་ནི་རེད། ནང་ན་ད་རུང་མྱི་འགའ་ཞིག་ཟིག་གི་ཆི་ཟིག་བསམ་གི་ཡོད་ནི་རེད་ཟེར་ན་ལུང་ཤར་པ་དང་དགེ་འདུན་ཆོས་འཕེལ་ཆེན་པོའི་འགྲོ་ལུགས་འདི་བུད་སོང་ན་སངས་རྒྱས་ཀྱི་བསྟན་པ་གནོད་གི་དེ་བསམ་གི་ཡོད་རེད། དེ་བསམ་པ་རྣམ་དག་རེད། རེད་དེ་ལུང་ཤར་བ་གི་འགྲོ་ལུགས་ཀྱི་ཐོག་ནས་སོང་ནི་བོད་ཀྱི་ཁྱོན་ཡོངས་ནས་སྲ་ཐག་ཐག་ཟིག་སྤྱི་ཚོགས་འདི་དམངས་གཙོ་ལ་སོགས་པ་ཆགས་སོང་ན་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་རྩ་བ་ཉིད་ནས་གནོད་ནི་མ་རེད། མི་གནོད་པར་མ་ཟད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ལྕགས་རི་ཆེན་པོ་ཟིག་བསྐྲུན་ཆོག་ནི་རེད། དེ་ལས་དེ་ཡོང་ག་མ་བཅུག་ག་ད་ནུབ་ཕྱོགས་ཀྱི་དཔལ་ཡོན་ཆབ་དཔལ་རིག་གསུམ་གྱི་སྟེང་ནས་དར་ག་མ་བཅུག་ག་ད་རིག་གནས་སྣ་གཅིག་གི་འཁོར་ལོ་བཟུང་དུས་སངས་རྒྱས་ཀྱི་བསྟན་པ་ཡང་མཐར་ད་མེད་པར་བཟོས་བཞག་ནི་རེད་ར། དེང་སང་བསྐྱར་དུ་འདི་རིགས་དར་ནི་མཐོང་ནི་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པའང་མེད་པར་བཟོས་བཞག་ནི་རེད། དེ་རིགས་སོང་ཟིག་གི་ལམ་དེས་སངས་རྒྱས་ཀྱི་བསྟན་པ་ལ་ཕན་མ་ཐོགས་པར་མ་ཟད་སངས་རྒྱས་ཀྱི་བསྟན་པ་ལ་ལྡོག་པའི་སྒོ་ནས་གནོད་སྐྱེལ་བཞག་ནི་རེད་ཟེར་ན། དེ་ཡི་སོང་ཟིག་གི་འདི་ཐམས་ཅད་པོ་གི་ནུས་པ་དེ་ཆི་ཟིག་གི་ཐོག་ག་ཐུག་བསྡད་ནི་རེད་ཟེར་ན། འཇིག་རྟེན་ལ་ལྟ་བའི་བློ་མིག་སྐབས་དེ་དུས་ཀྱི་དུས་རབས་དེ་གི་འགྱུར་བ་དང་དུས་རབས་དེ་གི་འགྱུར་བ། དུས་རབས་དེ་གི་རང་བཞིན་ན་དབྱེ་འབྱེད་བྱེད་ཀྱི་ཤེས་རབ་དེ་བོད་ཀྱི་མྱི་ཕལ་བ་ཟིག་ག་མ་བོ་དང་ནང་ནས་མྱི་གཉིས་གསུམ་ཟིག་ག་དེའི་སད་རྟོགས་དེ་ཐོན་རུང་མྱི་གཉིས་གསུམ་པོ་དེའི་སྟོབས་ཤུགས་ཀྱིས་མྱི་མང་གི་སྟོབས་ཤུགས་ག་འདང་ནི་མ་རེད་ད། དེ་གོང་ས་སྐུ་ཕྲེང་13པའི་སྟོབས་ཤུགས་ཡིན་ན་མྱི་མང་གི་སྟོབས་ཤུགས་ག་འདང་ནི་མ་རེད། དེ་རིགས་སོང་ནི་གི་ཐོག་ཕམ་ཁ་ཡོང་ནི་རེད། དེ་ཡི་སོང་ཙི་གི་ཉེས་པ་ཟེར་གི་འདུག་དེ་ཐམས་ཅད་པོ་དེ་རྨོངས་པ་གིས་སྐྱེ་ཡོང་ནི་རེད། རྨོངས་པ་འདི་སེལ་དགོས་དུས་ཤེས་རབ་ཀྱིས་སེལ་དགོས་ནི་རེད། ད་འདིའི་གོ་དོན་ཆི་ཟིག་རེད་ཟེར་ན། མདོར་ན་ང་ཅག་གིས་སློབ་གསོ་གཙིགས་སུ་འཛིན་དགོས་གི་ཟེར་ནི་རེད། ང་ཅག་གི་མི་རབས་ཕྱི་མ་ཕྱི་མ་དགོན་པ་ཟེར་ན་དགོན་པའི་ནང་ནས་གྲྭ་བ་རྣམས་ལ་སློབ་སྦྱོང་གི་ཐོག་ག་ཡེ་ཤེས་རྒྱུ་དང་། མང་ཚོགས་ཡིན་ན་མང་ཚོགས་ཀྱི་ནང་ནས་སོ་སོའི་བུ་དང་བུ་མོ་སློབ་སྦྱོང་སྤྲད་ནས་ཤེས་ཡོན་ཡར་རྒྱས་གཏོང་རྒྱུ་གལ་ཆེན་པོ་རེད་མ་གཏོགས། ཤེས་ཡོན་ཡར་རྒྱས་མ་སོང་ནས་ཤེས་ཡོན་ལག་མ་ཆགས་ནས་རྨོངས་པ་དག་གིས་ལོ་རྒྱུས་ཀྱི་ཉེས་པ་ཆེན་པོ་བསགས་ཟེར་ནི་རེད། དེ་བསགས་བཞག་ནོ་ལྟ་ག་ཟིག་མིན་ན་ཧ་མི་གོ་ཟེར་ནི་རེད། དེ་རིགས་སོང་ཙི་གི་ང་ཚོ་ཡང་ད་ལྟ་འདི་ལྟར་ཉམས་རྒུད་དུ་སོང་བའི་རྒྱུ་རྐྱེན་ཐམས་ཅད་ཀྱི་རྩ་བ་རྨོངས་པ་ཐུག་འདུག་རྨོངས་པ་འདི་ལས་སེལ་དགོས་ན་མི་རིགས་འདིའི་ཤེས་རབ་ལག་ཆགས་དགོས་རྒྱུ། ཤེས་རབ་ཡར་རྒྱས་བཏང་ནས་སྐབས་འདི་ནས་སོང་ན་ཤེས་རབ་ལྡན་པའི་གི་མཁས་པ་མང་ལག་ཆགས་རྒྱུ་གལ་ཆེན་པོ་རེད་དག་གསུང་དགོས་ནི་རེད། ནམ་མཁའ་ལྡིང་གི་སྡིག་ཅན་སྦྲུལ། གསོད་པར་ནུས་ཀྱི་ཁྭ་ཏས་མིན། དེ་ནས་ཡ། བློ་གྲོས་ཆེན་པོ་རྒུད་ན་ཡང་། ལྷག་པར་བློ་གྲོས་སྟོབས་ལྡན་འགྱུར། རི་དྭགས་རྒྱལ་པོ་བགྲེས་པ་ནི། གླང་ཆེན་སྤྱི་བོ་མྱུར་དུ་འགེམས། ད་གི་དཔེ་ཟིག་གོ་ནི་རེད། དཔེ་དེ་ད་གི་ཅིག་གིས་གོ་སླ་མོ། གླང་པོ་ཆེ་འདྲ་ཟིག་ན་ཧ་ཅང་གི་སྟོབས་ལྡན་གི་སྲོག་ཆགས་ཟིག་རེད་ར། ཤུགས་ཆེན་པོ་ཞིག་གི། གླང་པོ་ཆེ་གི་སྣ་རྒྱུག་གི་སྡོང་བོ་ཆུང་ཆུང་ཟིག་ཡིན་ན་འབའ་ཆེ་རུང་ནི་འདི་མོ་གི་ཤུགས་ཆེན་པོ་ཟིག་རེད། ད་གི་སེང་གེ་ལྟ་བུ་ཟིག་ན། སེང་གེ་ལྟ་བུ་ཟིག་ན་གླང་པོ་ཆེ་དང་གཉིས་ཀ་གཟུགས་ཀྱི་ཐོག་ནས་བལྟས་ན་གླང་པོ་ཆེ་ཧ་ཅང་གི་ཆེན་པོ་རེད། ཡིན་ན་ཡང་སེང་གེ་གིས་གླང་པོ་ཆེ་བསད་ཐུབ་ནི་རེད། སེང་གེ་དེ་ནུས་པ་ཡོད་ནི་རེད། དེའི་མི་ཚད་ཟེར་ན་ར། དེའི་མི་ཚད་ད་སྤྱིར་བཏང་གི་སྲོག་ཆགས་ཀྱི་ཆ་མྱི་མང་ཆེ་བ་ཟིག་ན་ཟ་མ་ད་ད་གི་ཧོ་རྒྱག་ནི་ད་ནུས་པ་ཙི་གི་ཞིག་ཡོད་དོ་དུ་ལས་ཀ་ཆི་ཟིག་ན་སྟོབས་ནུས་ཡོད་ནི། དམག་རྒྱབ་ན་ནུས་པ་ཡོད་ནི། ཧོ་ལྟོགས་ནི་ད་ད་དཀའ་ངལ་ཐུག་ནི་ཉོམ་ན་རྒྱག་རེས་དགོས་ན་ནུས་པ་མེད་ནི་དེ་མོ་ཟིག་རེད། རེད་ད་སེང་གེ་ད་གླང་པོ་ཆེ་གཉིས་ཀྱི་འཐབ་འཁྲུག་ད་དེ་ལྟ་བུ་ཟིག་མ་རེད་ད་གསུངས། སེང་གེ་ཧོ་ལྟོགས་ནི་ད་སྐོམ་ནི་ད་བགྲེས་པ་ན་ལྷག་ཏུ་ཤུགས་ཇེ་ཆེ་སོང་དུ་ནི་ད་མྱུར་དུ་སོང་ནི་ད་གླང་པོ་ཆེ་ཚར་གཅད་འཇོག་གི་ད་གསུངས། དེ་དཔེ་བཀོད་ནི་རེད་ད། རི་དྭགས་རྒྱལ་པོ་ཁོ་ཙི་གེ་ཟིག་ཆི་ཟིག་གོ་ནི་རེད་གོ། གཟུགས་པོ་དེ་ཚོའི་སྟེང་ནས་ཉམ་ཆུང་རུ་སོང་ནི་ཁོག་པ་ལྟོགས་ནི་དེ་མོ་ཡིན་ན་ཁོ་དགྲ་དམག་རྒྱག་རྒྱུའི་སྟེང་ནས་ནུས་པ་ཆུང་རུ་མི་འགྲོ་བར་མ་ཟད་ཤུགས་ཆེ་རུ་སོང་ནི་ད་ཁོ་ཆི་ཟིག་ནི་ན་གླང་པོ་ཆེ་མྱུར་དུ་བསད་གི་ཟེར། དཔེ་དེ་བཞིན་རེད་ཟེར། སྐྱེས་བུ་བློ་གྲོས་ཆེན་པོ་དང་བློ་གྲོས་ཆུང་བ་གཉིས་ཀ་ཁྱད་པར་ཆི་ཟིག་ཡོད་ཟེར་ན། བློ་གྲོས་ཆུང་བ་དང་བློ་རྒྱ་དོག་པོ་ཤེས་རབ་མེད་མཁན་གྱི་སྐྱེས་བུ་དེ་ཐོག་ཁ་དཀའ་ངལ་ཟིག་ཕྲན་བུ་ཕྲན་བུ་ཟིག་ཐོན་དུས་དཀའ་ངལ་དེ་མགོ་སྒུར་འཇོག་གི་ཟེར་ནི་རེད། ད་ཁོ་ཕ་མ་ད་ཟིག་ཁག་དང་ལྟ་འདུག་ནི་རེད། བློ་གྲོས་ལྡན་མཁན་གྱི་མྱི་གནས་སྐབས་ཙམ་གྱི་ཕམ་ཁ་རག་ནི་ད་ཁོ་རྒུད་ན་ཡང་ཁོའི་རྒུད་པ་དེ་ལ་མགོ་མི་སྒུར་ར་མ་ཟད་རྒུད་པ་དེ་གིས་ཁོའི་ཉམས་མྱོང་གསོག་ན་ཉམས་མྱོང་གི་ནང་ནས་སྔར་ལས་ཀྱང་ཤེས་རབ་ཇེ་ཆེ་འགྱོ་ནི་རེད་གསུངས་ནི་རེད། དེ་ངེས་པ་དོན་གྱི་བློ་གྲོས་ཅན་གྱི་མཚན་ཉིད་རེད་ཟེར། དཔེ་ཆ་སློབ་སྦྱོང་ཡིན་ནི་ད་ད་ཤེས་ཡོན་བཙུགས་རྩོམ་ཡིག་འབྲི་རྒྱུ་ལ་སོགས་པ་ཡོད་ན་ཡང་ཁོ་དཀའ་ངལ་ར་འཕྲད་དུས་ན་སྐྱེ་བོ་ཕལ་པ་ཟིག་གི་སྡུག་ཡིན་དུས་ན་དེ་བློ་གྲོས་ཆེན་པོ་གི་མཚན་ཉིད་མི་ཚང་གི་ད་གསུང་གོ་ནི་རེད། འདི་ནི། བློ་གྲོས་ཆེན་པོ་ཟེར་རྒྱུ་དེ་ཐོག་ཁ་ཆག་འཇིག་དང་དཀའ་ངལ་ཐོན་དུས་དཀའ་ངལ་གི་ནང་ནས་དེ་ལས་ཀྱང་སྙིང་སྟོབས་དང་ཤེས་རབ་ཡར་རྒྱས་ནས་འགྱོ་རྒྱུ་དེ་སྐབས་འདི་ནས་བཤད་ནི་གི་བློ་གྲོས་ཆེན་པོ་གི་དོན་ཡིན་ད་གསུངས་ནི་རེད། དེ་གི་གཅིག་གིས་ཁྱེད་རྣམ་པ་ཐམས་ཅད་ཀྱིས་གོ་ན་ཐང་། ད་དེང་སང་ཡོངས་གྲགས་ཀྱི་སྐད་ཆ་དེ་རིགས་བཤད་ཀ་མ་ཁེ་སི་གི་སྐད་ཆ་བཟོ་ནི་རེད། འོབས་དེ་ཐེངས་གཅིག་ལྷུང་ན་ཤེས་རབ་ཐེངས་གཉིས་འཕེལ་ཟེར་ནི་རེད། ལམ་ཟིག་ག་དོག་མོ་ཟིག་ནས་འདི་རིགས་ནི་དཔེར་ན་ཁ་ཟིག་འདྲ་ཟིག་བབས་རྡོ་ས་ནས་སོང་ནི། དེ་ཟིག་ནས་རྡོ་རིགས་ཟིག་གི་ཐོག་རྐང་བ་ཟིག་བརྫིས་གཞི་སོང་ནི་ཐེངས་གཅིག་བརྒྱབ་བཞག་ན། ཐེངས་གཅིག་བརྒྱབ་བཞག་ནི་རེད། ཡ་ད་དེ་རྡོ་ཆེན་པོའི་ཐོག་གོམ་པ་སྤོ་མི་ཉན་གི་མི། ཐེངས་རྒྱག་གི་བསམ་རྒྱུ་ཧ་གོ་བཞག་ནི་ར། ད་ལྟ་ག་ནས་སོང་དུས་ལམ་ནང་རྡོ་རིགས་ཡོད་དུས་ཐོག་སྤོ་མི་ཉན་གི། ཧར་ནང་སྤོ་དགོས་གི། དེ་བསམ་རྒྱུ། དབུ་བ་ཐེངས་མ་གཅིག་ག་ལྷུང་སོང་དུས་ཤེས་རབ་ཐེངས་མ་གཉིས་འཕེལ་ནི་ཡིན་ཟེར་ནི་རེད། དབུ་བ་ཐེངས་མ་གཅིག་ལྷུང་ནས་ཡར་འོང་ནི་ད་རུང་རྡོ་རིགས་གི་ཐོག་བརྫིས་མར་ལྷུང་སོང་དུས་ད་དེ་ཀླུ་རེད་ཟེར་ནི་རེད་ར། ད་གི་འདི་ནས་གསུང་དགོས་རྒྱུ་ཡང་དེ་མི་ཟེར་རེད། བློ་གྲོས་ཆེན་པོ་ཟེར་རྒྱུ་དེ་ཁོ་རྒུད་ན་ཡང་རྒུད་པའི་གི་ནང་ནས་ཉམས་མྱོང་བསགས་ནི་ཤེས་རབ་ཇེ་ཆེ་འགྱོ་ནི་རེད། དེ་གསུང་དགོས་ནི་རེད་ད། ད་འདི་གི་གནས་ལུགས་དེ་ཆོས་གི་ནང་ནས་བཤད་ན་འཇིག་རྟེན་གི་ནང་ནས་བཤད་ན་དེ་དཔེ་གཏན་ཚིགས་ད་མཐའ་ཡས་པ་དྲངས་ཡོད་ནི་རེད་ར། བློ་གྲོས་ཆེན་པོ་རྒུད་ན་ཡང་ལྷག་པར་བློ་གྲོས་སྟོབས་ལྡན་འགྱུར་ཟེར་གི་འདུག་རྒྱུ་དེ། ད་གི་གཅིག་གིས་གོང་ས་བདག་ཉིད་ཆེན་པོ་ལྟ་བུ་ཟིག་ཁ་ཡིན་ན། ཁོང་གིས་རྒྱུན་གི་དེ་གསུང་གོ་ནི་རེད་ར། ཁོང་དགུང་ལོ་24འི་ཐོག་བཙན་བྱོལ་ར་ཕེབས་ནི་མིའི་ལུང་བ་གི་ནང་སོ་སོའི་ལུང་བ་ཁྱོད་ཙི་ག་མེད་ནི་སོ་སོའི་ད་ཕ་གཞིས་ཡོད་ཚད་པོ་ཤོར་ནི་འགྱོ་གི་འདུག་རྒྱུ་དེ་ཕྱོགས་གཅིག་ནས་མི་ཚེ་གི་ཉམས་ཆག་ཆེན་པོ་ཟིག་རེད་དེ། ཕྱོགས་གཅིག་ནས་མི་ཚེ་འདི་གི་ཁོང་སྐྱེས་བུ་ཆེན་པོ་འདི་ལྟ་བུ་ཟིག་ཆགས་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་ཡིན་གསུང་གོ་ནི་རེད། དེ་སོང་ནི་ནུབ་ཕྱོགས་ཀྱི་ཕྱི་སོའི་ལུང་བ་གི་ནང་སོང་ནི་ད་ནུབ་ཕྱོགས་ཀྱི་སྐད་ཡིག་ག་སྦྱངས། ནུབ་ཕྱོགས་ཀྱི་འཇིག་རྟེན་ན་ཉམས་ཞིབ་པས། དེ་ནས་སོང་ནས་ད་ཁོང་གི་དངོས་གནས་དྲང་གནས་ཀྱི་ཉམས་མྱོང་མང་བ་དང་ཤེས་རབ་མང་བ་དར་ནས་ཁོང་གི་ཐོག་ཐོན་ནས་ཉམས་ཆག་ཏུ་ཆི་ཟིག་དགོས་ནི་རེད་གོ། བྱ་བ་རླབས་པོ་ཆེ་དང་སྐྱེས་བུ་ཆེན་པོ་ཆགས་བྱེད་ཀྱི་རྒྱུ་རྐྱེན་ཟིག་གྱུར་སོང་ཟིག་ཁོང་གིས་གསུང་གི་ཡོད་པ་དེ་བློ་གྲོས་ཆེན་པོ་ཡིན་པའི་རྟགས་རེད། བློ་གྲོས་ཆེན་པོ་མིན་མཁན་གྱི་སྐྱེ་བོ་ཕལ་བ་ཟིག་ཐོག་ཁ་དཀའ་ངལ་ཟིག་ཐོན་དུས་དེ་ནས་ད་དཀའ་ངལ་ཐོན་ནས་དཀའ་ངལ་ཐོན་ཀྱང་ནི་རེད། དཀའ་ངལ་ཐོན་དུས་དཀའ་ངལ་ལྐོག་ནས་ལྕགས་ཀྱི་མེ་ད་འདི་སོང་ཟིག་གི་དེ་སྐྱེ་བོ་བློ་གྲོས་ཆུང་བ་ཐབས་ཆག་རེད་ར། དེ་བཞིན་དུ་གི་གཅིག་གི་བདག་ཉིད་ཆེན་པོ་གན་དྷི་ལྟ་བུ་ཡིན་ན་ཆོག་གི། ད་དེ་དང་དེ་ལྟ་བུ་མང་ཆེ་བ་ཟིག་དཀའ་ངལ་ཐོག་འཕྲད་གིན་འཕྲད་གི་དཀའ་ངལ་གི་ནང་ནས་བློ་གྲོས་ཇེ་ཆེ་ཇེ་ཆེ་སྙིང་སྟོབས་ཇེ་ཆེ་ཇེ་ཆེ་སོང་ནི་དེ་འཛམ་གླིང་གི་སྟེང་གི་དཔེ་མཚོན་ཟིག་རེད། ཡིན་དུས་ང་ཚོས་ཡང་སྐྱེ་བོ་བློ་གྲོས་ཆེན་པོ་ཟེར་གི་འདུག་རྒྱུ་དེ་དཀའ་ངལ་འཕྲད་ན་དཀའ་ངལ་གི་ནང་ནས་ཉམས་མྱོང་བསགས། དཀའ་ངལ་གི་ནང་ནས་ཡར་རྒྱས་ཡར་འགྲོ་མཁན། དཀའ་ངལ་གི་ནང་ནས་ཇེ་ངར་འགྱོ་མཁན་ཟིག་གི་མྱིང་བློ་གྲོས་ཆེན་པོ་ཟེར་ནི་ཡིན་ཟེར་ནས་འདི་མོ་གི་ངོས་འཛིན་ཟིག་དང་འདི་མོ་གི་རིན་ཐང་ལྟ་ཚུལ་ཟིག་ཡང་བོད་མི་མང་གི་གཙོ་རྒྱུག་ག་ཆགས་ཚིག་གི་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། དེ་གི་འདིའི་ནང་གི་ཚིག་འདི་ཐམས་ཅད་པོ་དངོས་གནས་དྲང་གནས་གི་ལྗིད་ཁོག་ཡོད་གི། རིན་ཐང་ཡོད་གི། དེ་གི་དེ་ཐམས་ཅད་པོ་དེ་ང་ཅག་གི་སློབ་སྦྱོང་ཡིན་ནི་མི་ཚད། ས་སྐྱ་ལེགས་བཤད་ལྟ་བུ་ཟིག་ན་ང་བལྟས་ན་ཕལ་ཆེར་བསླབ་དེབ་རིགས་ནང་ཉུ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 ང་རེ་ཡོང་གོ་ནི་ཨེ་ན་མི་སློབ་སྦྱོང་ཡོད་གོ་ནི་ཤིན་ཏུ་ཉུང་གི། དེ་རེད་སོང་ཙི་གི་ད་ང་ཅག་གི་དངོས་གནས་དྲང་གནས་གི་བློ་ཕམ་ཆེན་པོ་ཟིག་རེད་བསམ་འདུག་གི། དེ་མོ་ཟིག་རེད་གསུང་གོ་གི། ད་བློ་གྲོས་ཆེན་པོ་རྒུད་ན་ཡང་། ལྷག་པར་བློ་གྲོས་སྟོབས་ལྡན་འགྱུར། རི་དྭགས་རྒྱལ་པོ་བྲོས་པ་ན། གླང་ཆེན་སྐྱེ་བོ་མྱུར་དུ་འགེམས། ད་དེ་མོ་ཟིག་ཡིན་ན་གི་ཆ་ཆུ་ཚོད་གཅིག་འགོར་སོང་ནི་ཨེ་རེད། ཨོ་མ་རེད་མ་རེད་མ་རེད། ང་ལྟ་ཉེ་གོ་ནི་རེད། རེད། མཁས་པ་བཙལ་ཀྱང་མ་བྲོས་པ། དེ་ཡི་བར་དུ་གཏིང་མི་དཔོག་སྔ་ལ་དབྱུག་གུས་མ་བསྣུན་པ། དེ་སྲིད་གཞན་དང་ཁྱད་ཅི་ཡོད། མཁས་པ་བཙལ་ཀྱང་མ་བྲོས་པ། དེ་ཡི་བར་དུ་གཏིང་མི་དཔོག་སྔ་ལ་དབྱུག་གུས་མ་བསྣུན་པ། དེ་སྲིད་གཞན་དང་ཁྱད་ཅི་ཡོད། ད་འདི་བྱ་བ་གི་ཐོག་ཁྱད་པར་ཡོད་ནི་རེད་ར། བྱ་བ་ལ་ལ་ཟིག་གི་སུ་ད་ལྟ་འདི་རིགས་བལྟས་མ་ཐག་ཏུ་ཨོ་ད་འདི་འགྲིག་གི་འདི་མི་འགྲིག་གི་ཟེར་རྒྱུ་དབྱེ་བ་དེ་ལམ་སང་ཤེས་ཐུབ་ནི་རེད། བྱ་བ་ལ་ལ་ཟིག་རིགས་ལམ་གི་བརྡར་གཅོད་བྱས་ནས་ཡུན་རིང་གི་བར་དུ་ཆི་ཟིག་དགོས་ནོར་བརྟག་ཞིབ་མ་ཡིན་ན། ལམ་སང་བྱ་བ་གནད་འགག་ཆེན་པོ་ཟིག་གམ་འཕྲད་དུས་ན་བསམ་གཞིག་ནར་དུ་བཏང་ནས་ད་དཔྱད་པ་ཞིབ་མོ་ཡེ་མ་བརྒྱབ་ད་ཐག་བཅད་འཇོག་ཁ་ཡི་ཟིག་གི་དེ་ནོར་འཁྲུལ་ཆེན་པོ་འབྱུང་ངོ་ཟིག་རེད། མཁས་པ་བཙལ་ཀྱང་མ་བྲོས་པ། དེ་ཡི་བར་དུ་གཏིང་མི་དཔོག་ཟེར་ནོ། བློ་གྲོས་ཅན་གྱི་སྐྱེ་བོ་མང་བ་གི་བློ་གྲོས་བསྡུར་ན་ད། བློ་གྲོས་ཅན་གྱི་སྐྱེ་བོ་མང་བ་དྲི་བ་ཡིས་བརྡར་གཅོད་བྱེད་དོ། བགྲོ་གླེང་ཡིས་བཤད་སྦྱང་ཡིས། དེ་ཡི་ཕྱིར་འོང་ན་གཞི་ནས་གཏིང་དུ་ཡག་པ་ཟིག་དཔོག་མ་གཏོགས། དེ་མ་ཡ་ད་ག་ཟིག་བྱ་བ་གནད་འགག་ཟིག་ག་ཐུག་ཕྱིར་འོང་དུས་ནས་དཔྱད་པ་མ་བརྒྱབ་ལམ་སང་ལས་སླ་བོ་ཟིག་གི་སྟེང་ནས་ཐག་བཅད་འོང་ཟིག་གི་བྱ་ཡི་གཏིང་མི་དཔོག་ནོར་འཁྲུལ་ཆེན་པོ་ཁུར་ཟེར་ནི་རེད། དཔེར་ན་ཟེར་ནི་རེད། སྔ་ལ་དབྱུག་གུས་མ་བསྐུལ་བ། དེ་སྲིད་གཞན་དང་ཁྱད་ཅི་ཡོད། མ་བསྣུན་པ། དེ་སྲིད་གཞན་དང་ཁྱད་ཅི་ཡོད་ཟེར། འོ་ད་འདི་གོ་ད་འདི་དཔེ་སྦྱར་ན་ད་རུང་གོ་བ་གཞན་པ་ཟིག་ཡིན་བླངས་ན་ཆོག་གི་ར། གོ་བ་གཞན་པ་ཟིག་ཡིན་བླངས་ན་ཆོག་གི། ཆི་ཟིག་རེད་ཟེར་ན་རྔ། རྔ་ད་རང་ཁའི་གི་ཅིག་གི་རྔ་ད་རང་ཁའི་ཅ་ལག་ཟིག་རྡོ་ཟིག་འདྲ་འདྲ་ཟིག་ཡང་ན་ཅིག་སྡོང་བོ་ཟིག་འདྲ་ཟིག་ལྷན་ན་འདི་རིགས་གསུམ་པོ་བཞག་བཞག་པ་ན་གཅིག་པ་གཅིག་རྐྱང་ཡིན་ནི་རེད་ཟེར། ད་མི་འདྲ་ས་བོ་ཆི་ཟིག་རེད་ཟེར་ན་སོང་ནི་རྔ་རྡུང་བྱེད་ཀྱི་རྔ་རྡེ་གི་སོང་བ་རྔ་གི་ཐོག་གཅིག་རྡུང་ད་སྒྲ་ཁྱད་པར་བ་བཅག་རྒྱུ་ཡོད་ནི་རེད་ཟེར། སྡོང་བོ་གི་ཐོག་རྒྱབ་ད་བཅག་རྒྱུ་ཡོད་ནི་མ་རེད་ཟེར། དབྱུག་པ་གི་གཅིག་རྡུང་ཞིག་བཅག་ག་བཅུག་དུས་ཁུ་རིག་གཉིས་ཀ་མི་འདྲ་ནི་ཁྱད་པར་ཡོད་ཟེར། མཁས་པ་ཟེར་རྒྱུ་བོ་ད་ཧ་ར་འདི་རིགས་བལྟས་བསྡད་ན་ངོ་མདོག་ད་ཤ་པགས་གི་ཐོག་ནས་གཅིག་པ་གཅིག་རྐྱང་ཡིན་ཟེར། ད་གནས་ལུགས་ཀྱི་ཐོག་ནས་དྲི་བ་བརྡར་ཤ་ཆོད་ད་རྩད་གཅོད་བྱས་ད། ད་སྐྱེ་བོ་གཞན་དང་མི་འདྲ་ནི་གི་ལེགས་བཤད་ཁ་ནང་ན་བཅག་རྒྱུ་ཡོད་ནི་རེད། སྐྱེ་བོ་གཞན་དང་མི་འདྲ་བའི་ཤེས་རབ་སེམས་ནང་ཡོད་དུས་མཁས་པ་ཟེར་གྱི་དེ་ཁྱད་པར་དུ་དེ་རིགས་བརྡར་ཤ་བཅད་གི་བཅད་གི་ལྷང་འབུད་རྒྱུ་ཟེར་མིན་ན་བལྟས་བཞག་དུས་མཁས་པ་ཟེར་གྱི་མགོ་ར་ཡོད་ནི་ཟིག་མིན་ནི་དག་སོང་བ་རེད། མཁས་པ་ཟེར་གྱི་དེ་ཧ་ར་བརྡར་ཤ་བཅད་ནི་བརྡར་ཤ་བཅད་གི་བཅད་གི། གཅིག་ན། དྲི་བ་གི་ལམ་ནས་བརྡར་ཤ་བཅད་ན་ཐག་ཆོད་ཟེར་ནི་རེད། གཉིས་ན་གནད་འགག་ཟིག་ག་ཐུག་དུས། དཔེར་ན་ཡ་དགོན་པ་ཟིག་ཡིན་ན་དགོན་པ་འདི་གི་བྱ་བཞག་ཟིག་གི་ཐད་ད་ཐོན་དུས། གནད་འགག་གི་སྐབས་ད་ཆི་ཟིག་ཡིན་ན་འགྲིག་གི་ཟེར་དུས། ད་བྱ་བཞག་དེ་ལེགས་པའི་ལམ་མ་ཐག་གཅོད་མཁན་གི་བློ་གྲོས་ཡོད་མཁན་དེ་མཁས་པ་རེད་ཟེར། དེ་མཁས་པ་ཟེར་དུས་ངས་གོང་ནས་ཟེར་རྒྱུ་ཡིན་གཅིག་མིན་གཉིས་རྩོམ་རྒྱག་ཤེས་དགོས་དེ་ཟེར་གོ་ནི་མ་རེད། དག་སར་བཏང་ཤེས་དགོས་ཡང་ཟེར་གོ་ནི་མ་རེད། བླང་དོར་གི་ཁྱད་པར་ཤེས་མཁན་གི་བློ་རྒྱ་ཡོད་མཁན་དང་ཤེས་རབ་ཡོད་མཁན་གི་ཡང་མཁས་པ་ཡིན་ཟེར། བྱ་བཞག་གང་དང་གང་ཐུག་དུས་ན། དེ་དོན་དག་ཡག་པ་ཡི་ལམ་མ་འཇོག་ཤེས་མཁན། དེའི་གི་སྔ་གཞུག་ཐམས་ཅད་པོ་དེ་དཔྱད་པ་རྒྱག་ཤེས་མཁན། དེ་བཞིན་དུ་མང་ཚོགས་འཚོ་བ་ཟིག་གི་ནང་ནས་དོན་དག་ཟིག་གམ་འཕྲད་ན། བྱ་བ་ཟིག་གམ་འཕྲད་ན། དེ་རང་བཞིན་གཉིས་ཕན་ཟིག་ལམ་མ་འཇོག་ནི་ལམ་སྟོན་ཡེད་ཤེས་མཁན། དེ་མཁས་པ་ཡིན་དུ་ཟེར་ནི་རེད། དེ་མཁས་པ་ཡིན་མ་གཏོགས། དེ་མཁས་པ་ཡིན་ཟེར་ན། དེ་ཅན་པོ་མཁས་པ་དང་གནད་འགག་ག་ཐུག་དུས་སློང་ང་འབུད་རྒྱུ་འབུད་རྒྱུ་ཡོད་ཟེར་ན། གནད་འགག་ག་ཐུག་དུས། ཁོ་གི་ནི་བྱ་བ་གི་ཧ་ར་བརྡར་ཤ་བཅད། དྲི་བ་གི་བརྡར་ཤ་བཅད། གནད་དོན་གི་བརྡར་ཤ་བཅད་ན་སློང་ང་འབུད་རྒྱུ་ཡོད་མ་གཏོགས། ནམ་རྒྱུན་རང་ང་ད་ག་ཟེ་སྤྱིར་བཏང་ལྷོད་ལྷོད་ཡེ་བསྡད་བསྡད་དུས་དེ་ཁྱད་པར་ཟིག་མེད་ཟེར། དམག་དོན་གི་ནང་གི་མཁས་པ་ཡིན་ན་ད་ག་རང་རེད་ར། དམག་དོན་གི་ཁྱབ་ཁོངས་ནང་ནས་ཡང་དམག་དོན་གི་ཤེས་རབ་ཅན་གི་སྐྱེས་བུ་ཡིན་མིན་གི་དམག་དོན་གི་གནད་འགག་གི་ཐུག་དུས་ཐག་གཅོད་སྟངས་མི་འདྲ་བ་གི་ཐོག་ནས་རྒྱལ་ཁབ་རེ་གི་ལས་དབང་འགྱུར་གི་ཡོད་པ་དེ་ཡང་ར་སྤྲོད་གི་ཡོད། དེ་བཞིན་དུ་ཆབ་སྲིད་ཀྱི་ཐོག་ནས་ཡང་ད་ག་རང་རེད། དཔེ་ཟིག་བཞག་ན་རེད། གི་ཆི་དཔེ་ཟིག་བཞག་ན་ན་ནིང་བར་ཁྱེད་ཅག་ཐམས་ཅད་ཀྱིས་དེ་རེད་བལྟས་ནི་རེད། ཨ་རབ་ཀྱི་རྒྱལ་ཁབ་ཟིག་ག་ལི་པི་ཡ་ཟེར་རྒྱུ་བཟོ་ནི་རེད། ཨ་རབ་ཀྱི་རྒྱལ་ཁབ་སུ་ཡང་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་ཟིག་ག་བརྩིས་ནའང་ཆོག་ནི་རེད་ར། ལི་པི་ཡ་ཟེར་རྒྱུའི་རྒྱལ་ཁབ་དེ་ན་ནིང་བར་རྙོག་དྲ་ཟང་ཟིང་ལང་ལོང་ངང་ནི་ཁ་ཏྲ་ཧྥི་ཟེར་གི་འདུག་རྒྱུ་དེ་ཚང་གི་ཁྱིམ་རྒྱུད་ཀྱི་དབང་བསྒྱུར་མགོ་རྟིང་སློག་བཞག་ནི་རེད། མགོ་རྟིང་སློག་བཞག་དུས་ན་དང་པོ་དེའི་དོན་དག་དེ་གི་ཆི་གི་མགོ་ནས་སྔ་མ་བར་དུ་བལྟས་བཞག་ནི་རེད་ར། དེ་ཚང་རྙོག་དྲ་ཆི་ཟིག་བྱུང་ཟིན་མཐར་ཁ་ཏྲ་ཧྥི་གསར་རྫོགས་བཞག་ནི་དེའི་བར་དུ། རྙོག་དྲ་འདི་རིགས་བལྟས་ཁྱེར་འོང་དུས་ན་ད། ཁ་ཏྲ་ཧྥི་གི་ཁྱིམ་རྒྱུད་ཀྱི་ཟེར་ན་ཆོག་གི། ཁ་ཏྲ་ཧྥི་ཁུར་གི་ལོ་དུ་མའི་ཡུན་རིང་ཟིག་ག་དབང་བསྒྱུར་རེ་བཞག་ཟིག་དང་མ་ཁུར་གི་སྣེ་ཁྲིད་ཡེ་ཁྱེར་འོང་ནི་གསར་བརྗེ་ཡིན་ནི་རེད། གསར་བརྗེ་ཡེ་ཁྱེར་འོང་ནི་ཁུར་ག་སྒེར་གཅོད་ད་ལོག་ནི་ཁུར་གི་དབང་བཟུང་བཞག་ནི་རེད། བཟུང་ཁྱེར་འོང་དུས་ད་མི་མང་ཡར་ལངས་ཁྱེར་འོང་ནི། མི་མང་ཡར་ལངས་ཁྱེར་འོང་ནི་རེད། ད་དངོས་གནས་དྲང་གནས་ཀྱི་ཤེས་རབ་ཡོད་མཁན་གྱི་མྱི་ཟིག་ཡིན་དུས་ཡ། ད་ཁོ་འཛམ་བུ་གླིང་དུ་མཐར་རྒྱལ་ཁབ་ཀྱི་བདག་དབང་དེ་མི་མང་ང་སྤྲད་ནི་དམངས་གཙོ་གི་ལམ་མ་འཇོག་གོ་ནོ་དེ་འཛམ་གླིང་གི་ལྡོག་ཏུ་མེད་པའི་ཆོས་ཉིད་ཟིག་རེད་ད། ད་ཁོའི་ཨུ་ཚུགས་ཟེར་དུས་ཁོ་རང་ཉིད་ད་ཕམ་ཁ་ཉག་གཅིག་ཡོང་རྒྱུ་མིན་མེད། ད་ལྟ་ཁྱོད་ནི་མི་བསད་ཁྲག་སྦྱོར་མ་སོང་གོང་ནས་ཐབས་མཁས་པོ་ཟིག་གི་སྟེང་ནས་ལམ་མ་འཇོག་དགོས་བསམ་རྒྱུ་དེ་འདང་རྒྱག་ཤེས་ན་ཆོག་ནི་འདྲ་ཟིག་རེད། ད་གི་སུ་འདི་རིགས་རྩུབ་ནས་བལྟས་བསྡད་ན། ད་དཔེར་ན་ཡ། ཁོའི་སྲིད་གཞུང་འདི་དམངས་གཙོ་ཡི་ཁྱེད་ཅག་གི་ལག་བཞག་འཇོག་གི་ཅིག་དམག་འཁྲུག་རྒྱག་མི་དགོས། ཁྱོད་ཚོ་མི་དགོས། དེ་རིང་ནས་ཁོའི་དབང་དུ་ཁྱེད་ཅག་རྩིས་སྤྲོད་ཡེ། ཁོ་སྒེར་གི་རྒྱུ་ནོར་དང་ཁོ་སྒེར་གི་ཁྱིམ་ཚང་གི་རྒྱུ་ནོར་ཁོ་ངར་ཀ་དབང་དགོས། ཁོ་སྒེར་ར་གནོད་པ་ཡེ་མི་ཆོག་ཁྱིམ་ཚང་གི་མྱི་གནོད་པ་ཡེ་མི་ཆོག་དེའི་མཚམས་ནས་ཨ་རི་དང་ཡོ་རོབ་གཉིས་ཀ་བར་འདུག་དགོས་ཟེར་ན། ངས་བལྟས་ན་ཕལ་ཆེར་ལི་པི་ཡ་གི་མི་མང་གིས་ད་དང་ལེན་ཡེ་རྒྱུ་རེད་བསམ་འདུག་ད་ཁ་ཏྲ་ཧྥི་གི་ལག་ཤོར་སོང་ནས་ཇི་ཙམ་གསར་སྐྱེད་དེ་ཙམ་ཡིན་ནི་མ་རེད། ད་དམག་འཁྲུག་རྒྱག་མ་དགོས་ན་མྱི་ཁྲི་སྟོང་མང་ཟིག་ཤི་མི་དགོས་གི་ར། དེའི་སྐབས་གདམ་ཁ་དེའི་ནང་གདམ་ཁ་ཡོད་ནོ་གང་རེད་ཟེར་ན། ཐུ་ནི་སི་ཟེར་གི་འདུག་རྒྱུ་སྲིད་འཛིན་གི་ཕལ་ཆེར་གདམ་ཁ་ངས་ད་ལྟ་ཟེར་གི་འདུག་རྒྱུ་དེ་ལྟ་བུ་ཟིག་བཞག་ནི་རེད། ཁོའི་བདེ་འཇགས་ཨ་རི་དང་ཡོ་རོབ་གཉིས་ཀྱིས་འགན་འཁུར་དགོས། ད་གི་སྲིད་དབང་ཁྱེད་ཅག་གི་རྩིས་སྤྲོད་ཡེ་ཟིག་བཞག་ན། དེ་ཕལ་ཆེར་ད་གང་ལྟར་དེ་མིན་གདམ་ཁ་ཡོད་ནི་མ་རེད། ཁར་ཀ་སྐྱིད་པོ་ཡོད་བསྡད་ཅག་ཟིག་གི་དབང་ཤོར་ན་ཤོར་དྲེ་ར། ད་རུང་རྩ་བ་ཉིད་ནས་ཁས་ལེན་ཁ་ཉན་ནི་མ་རེད། ཁྱེད་ཅག་ག་ནུབ་ཕྱོགས་གི་སྐུལ་སློང་ཡེ་གི་ཡོད་ཟེར་ནི་རེད། ཁྱེད་ཀྱིས་ད་ག་ན་ཨ་རི་དང་འདི་མོའི་བཙན་རྒྱལ། ཁོ་འདི་མོའི་གི་ཅིག་རྒྱལ་ཁབ་འདི་མི་དགའ་ནི་སྐོར་ཟིག་གི་ངན་སྐུལ་རེ་ཁྱེད་ཅག་ཡ་རབས་གཙང་ཁྱེར་འོང་ནི་རེད། རྒྱལ་ཁབ་གི་མི་མང་མང་ཤོས་ཁོའི་ཕྱོགས་ག་ཡོད་ཟེར་ནི་རེད། དེ་ཡི་ཁྱེར་འོང་ནི་དྲག་གནོན་ཡིན་ནི་རེད། དྲག་གནོན་ཡིན་ནི། དྲག་གནོན་མི་ཡ་མི་མང་གི་ཐོག་འུ་ཁ་མི་སྐོར་ནས་དམག་ཐམས་ཅད་པོ་ནང་དུ་སོང་ཁར་ཁར་ཡང་དམག་རྒྱབ་ཟེར་ནི་རེད། དེ་ཁྱེར་འོང་ནས་རྙོག་དྲ་དེ་ལྷང་གི་ལྷང་གི་ལྷང་གི་མཐར་དེ་རེད། གི་ཅིག་བརྙན་འཕྲིན་གི་ནང་དེ་ཁྱེར་འོང་དུས་ད། མགོ་ཆི་ཟེར་ན་ཨེ་ཁ་ཡིན་ན་ཅིག་ཟིག་གི་རྒྱབ་ད་གི་ནི་མེ་མདའ་ཟིག་གི་ད་རུང་འདི་ནི་རྨིས་བཞག་གོ་ཀ་རྩི་བ་ཐོན་ཟེར་འོང་དུས་ཁྱེད་ཅག་གི་འུ་གི་མ་ཡིན། ཁོ་ཁ་ཏྲ་ཧྥི་ཡིན། ཁ་ཏྲ་ཧྥི་ཡིན་ཟེར་ནི་རེད། ད་མྱི་དེ་མི་མང་ཟིག་བསད་ནི་ད་དེ་ཐོན་དུས་ཁོ་ཁ་ཏྲ་ཧྥི་ཡིན་ཟེར་ནོ་ཁྱོད་ཙིག་ག་རེད་ནི་མ་རེད་ད། དེ་ཐོན་དུས་ཚར་སོང་ནི་རེད་ད། ཁྲག་གི་རྒྱ་མཚོ་ཆེན་པོ་མཆིས་ནི་ད་དམག་འཁྲུག་ཟླ་བ་70་ཙིག་ག་བརྒྱབ་ནི་རྩི་བ་ཐོན་དུས་ཁོ་མ་བསད། ཁོ་ཁ་ཏྲ་ཧྥི་ཡིན་ཟེར་ནི་རེད་ད། དེ་དུས་འགྱངས་སོང་ནི་རེད་ར། དང་བོ་བསམ་བློ་ཟིག་ག་ཡག་པ་ཟིག་བཏང་རྒྱུ་ཟིག་གི་དེ་ལམ་ཡོད་ཀྱི་རེད་བསམ་གི། གང་ལྟར་ཆབ་སྲིད་ཀྱི་སྟེང་ནས་ན་ཁོ་གནད་འགག་ག་ཐོན་དུས་ཤེས་རབ་ཟེར་རྒྱུ་དེ་མེད་སོང་ཟིག་གི་དེ་རིགས་ཐོན་ཁྱེར་འོང་ནི་རྒྱུ་རེད་བསམ་གི། མ་གཞི་ནས་སྒེར་གཅོད་པ་ཟེར་རྒྱུ་དེ་གནད་འགག་ག་ཐོན་དུས་གནས་ལུགས་ལ་རྨོངས་འགྱོ་བ་ཟེར་རྒྱུ་དེ་ཆོས་ཉིད་ཟིག་ཡོད་ནི་རེད་ཁུར་གི། ཇི་ཙམ་གན་ནས་བཤད་ན་ད་རུང་ཁུར་གི་ཅིག་བཤད་གི་བསྡད་ནི་རེད། ད་ཅིག་ཅིག་ཅིག་གི་སྐུལ་སློང་ཡེ་གོ་མིག་ཟེར་གོ་ཟེར་ནི་རེད། མྱི་མང་ཟིག་གི་ད་རུང་ཚོད་དཔག་ཡེ་ཆི་ཟེར་ནི་རེད་ཟེར་ན། པན་ཇ་ཤི་ཟེར་གི་འདུག་ས་བོ་ས་ཆ་དེ་ཁ་ཏྲ་ཧྥི་ཡ་མི་དགའ་ས་བོ་ས་ཆ་རེད་མ་གཏོགས། སང་ཉིན་ཁྱེད་ཀྱིས་ལྟད་མོ་ལྟོས་ད། ཏི་ནི་པོ་ལི་ཟེར་གི་འདུག་ས་བོ་རྒྱལ་ས་དེ་ཐོན་དུས་ཁ་ཏྲ་ཧྥི་གི་ཕྱོགས་གཏོགས་ཆ་ཚང་དེ་ན་ཡོད་ནི་རེད། དཔེ་ནི་མ་རེད་ཟེར་ནི་རེད། གཞུག་ནས་གསར་འགྱུར་ནང་ཞིག་བལྟས་དུས། ངོ་རྒོལ་ཡེད་མཁན་གི་དམག་ཐམས་ཅད་པོ་ཏི་ནི་པོ་ལི་གི་ནང་ཞིག་བལྟས་དུས་དེའི་མི་མང་ཐམས་ཅད་པོ་ཡར་ལངས་ནི་ད་དགའ་བསུ་བཞག་ནི་རེད། ཐམས་ཅད་པོ་ངོ་རྒོལ་ཚོགས་པ་དགའ་བསུ་ཡེ་ཁ་ཏྲ་ཧྥི་ཡ་མི་དགའ་ནི་རྣམ་འགྱུར་བསྟན་ཀྱང་། དངོས་གནས་དྲང་གནས་སོ་སོའི་མི་མང་དེ་དེ་མོ་ཟིག་སོ་སོའི་ཐོག་ག་དགའ་གི་ཡོད་མ་རེད། དེ་ད་ཧ་གོ་གོ་ནི་མ་རེད། དེ་ཧ་མ་གོ་ནི་རེད་ར། དེ་ཧ་མ་གོ་ནི་གི་རྨོངས་པ་དེ་གི་གནད་འགག་ག་ཐོན་དུས་ལམ་ནོར་སོང་ནི་རེད་མིན་ན། ཐང་ཅིག་ཁོ་དེ་མོ་ཟིག་གི་ལམ་མ་འཇོག་བསམ་གི་ཡོད་ནི་མ་རེད། ཁོ་དེ་མོ་ཟིག་གི་སེམས་འཇོག་རྒྱུ་ཟིག་གི་ལམ་མ། དེ་རིང་སོང་དུས་གནད་འགག་གི་སྐབས་དེ་ལྟ་བུའི་ཤེས་རབ་མེད་ན་དེ་མོ་ནོར་འགྱོ་གི་ཟེར་ན། ད་གི་ཁྱེད་ཀྱི་ཆབ་སྲིད་ཀྱི་ནང་དཔེ་གཅིག་བཀོད་ནི་རེད་གོ། དཔེ་དེ་བཞིན་ད་གི་ཁྱེད་ཀྱི་བྱ་བ་གང་དང་གང་། ཆོས་ཀྱི་བྱ་བ་འཇིག་རྟེན་གྱི་བྱ་བ་ཆི་ཟིག་ག་ཐུག་ན། གནད་འགག་གི་སྐབས་ལམ་ལེགས་པའི་ལམ་མ་ཁྲིད་མཁན་གྱི་བློ་གྲོས་ཅན་ཡོད་ན་ད་མཁས་པ་རེད་ཟེར་ན། གནད་འགག་གི་སྐབས་མགོ་རྨོངས་ནི་ཧ་མི་གོ་བ། ད་ལམ་ནོར་བ་འགྱོ་མཁན་ཡིན་ཟིག་གི་དེ་ལྐུགས་པ་རེད་ད་གསུངས་ནི་རེད་ད། དེ་རིང་སོང་དུས་མཁས་པ་བཙལ་ཀྱང་མ་བྲལ་བ། དེ་ཡི་བར་དག་གཏིང་མི་དཔོག། སྔ་ལ་ཡི་གེས་མ་བསྣུན་པ། དེ་སྲིད་གཞན་དང་ཁྱད་ཆེའོ་ཟེར་ནི་རེད། ད་གནད་འགག་ཐུག་གི་ཐུག་གི་མཁས་པ་ཟེར་རྒྱུ་དེ་ལྷང་འབུད་མ་གཏོགས་ནམ་རྒྱུན་ཁྱད་པར་ཅང་མེད་ད་གསུང་གོ།